ཞེ་ཆེན་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ལས་ནང་ཆེན་ཤོག་ནག་གི་ལག་ཤེས་རྒྱུན་འཛིན་པ་ཨོ་རྒྱན་རྡོ་རྗེ་ལགས་ནི། རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་རྫ་ནག་ལག་ཤེས་པ་པད་མ་ཆོས་རྒྱལ་གྱི་སྤུན་མཆེད་རེད་འདུག་ཨ་འཇོ་ཆོས་བཀྲ་ཤིས་ནས་བརྒྱུད་ཁོང་གི་བར་ཤོག་ནག་ལས་མཁན་མི་རབས་12པ་དེ་ཆགས་འདུག་ཨོ་རྡོ་ལགས་ཀྱིས་ད་ལྟའི་སྐལ་བཟང་གི་དུས་འདི་ལ་ང་ཚོ་ལ་ཤོག་ནག་ལག་ཤེས་རྒྱུན་འཛིན་བྱ་རྒྱུའི་གོ་སྐབས་རྙེད་པ་ཡང་མི་ཚེ་ཡི་རིན་ཐང་དང་བསོད་ནམས་ཤིག་རེད་ཅེས་གསུངས། འོ་ན་ཨོ་རྡོར་དང་ཤོག་ནག་བར་དུ་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད། དེ་རིང་བྱམས་པའི་ཁ་བརྡའི་བོད་ཡུལ་ནང་ཆེན་འགྲིམ་པའི་མུ་འབྲེལ་ལེ་ཚན་ལས། མཚོ་སྔོན་ཞིང་ཆེན་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ལས་ཤོག་ནག་ལག་ཤེས་པ་ཨོ་རྒྱན་རྡོ་རྗེ་ལགས་དང་མཉམ་དུ་ནང་ཆེན་ཤོག་ནག་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ད་ལྟ་ཡོད་ས་ནི་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ཁམས་ནང་ཆེན་རྫོང་དུ་ཡོད། ད་ང་ཚོས་གོ་ཐོས་ཡིན་ན། ས་ཆ་འདི་ན་མཚོ་སྔོན་ཞིང་ཆེན་རིམ་པའི་བོད་ཤོག་གི་ལས་པའི་གི་གཟུགས་མེད་རིག་གནས་ཀྱི་རྒྱུན་འཛིན་པ་རྒན་ཨོ་རྡོར་གོ་ཨོ་རྒྱན་རྡོ་རྗེ་བཞུགས་ཡོད་རེད་ཟེར། དེ་རིང་ང་ཚོ་ཁོང་ས་ལ་བཅར་འདྲི་ཅིག་བཟོ་ས་འགྲོ་གི་ཡིན། ཨོ་ལགས་སོ། རྒན་ཨོ་རྡོར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། རྒན། ལགས་སོ། ཡ་ཕེབས། ལགས་སོ་རྒན་ལགས། དེ་ནས་ང་ཚོས་ངའི་སྣང་བ་དེ་ལ་ཅིག་ཤོག་གུ་དཀར་པོ་གི་ཐོག་ལ་ཡི་གེ་ནག་པོ་བྲིས་དགོས་ན་ཤ་བསྡད་གོ། ད་ནང་ཆེན་ལ་སླེབས་ཚར་དུས་ཨོ་ཤོག་གུ་ནག་པོ་གི་ཐོག་ལ་ཡི་གེ་སེར་པོ་དང་དེ་ནས་ང་ཅིག་དཀར་པོ་དང་དེ་ནས་བྲིས་ཀྱི་ཡོད་ས་སོ་སོ་རེད། རེད་གི། ཤོག་གུ་མང་ཆེ་ཤོས་དེ་རེད། ང་ཚོ་སྣང་བ་དེ་དཀར་པོ་རེད་དེ་ག་གི། དེ་རེད། ཤོག་གུ་ནག་ནག་དེ་དེ་ཅི་འདྲ་ཅིག་ཡིན་ན་གི། ཤོག་གུ་ནག་ནག་དེ་སྤྱིར་བཏང་བེད་སྤྱོད་ཟེར་དུས་དེ་ལ་ཅིག་གསུང་རྟེན་འབྲི་ས་རེད་དོ་ལ་རེད། ཨོ་གསུང་རྟེན་འབྲི་ས། གསུང་རྟེན་འབྲི་ས་རེད། ལགས་སོ་རེད། དེ་ནས་ཤོག་ནག་གི་སྒང་ལ་གསེར་དང་དངུལ། གཡུ་དང་བྱུ་རུ། མུ་ཏིག་དང་མུ་མེན་དེ་ཚོ་འབྲི་ས་རེད་དོ། དེ་ནས་ཚེ་ད་སྣག་ཚ་ཕུལ་ས་ད་གཞན་པ་ཚང་མ་གི་རིན་པོ་ཆེ་རིགས་འབྲི་ས་རེད། རིན་པོ་ཆེ་གི་རིགས་ཡི་གེ་བྲིས་ན་ཤོག་གུ་ནག་པོ་དུ་བྲིས་ན་ཡག་པོ་ཡོད་ས་རེད་ཨ། དེ་རེད་གི། ཡ། དེ་རེད་དེ་རེད། དེ་ད་ཤོག་ནག་དེ་གི་སྤྱིར་བཏང་ཅི་ཟིག་གི་ད་འདི་ནང་ཆེན་ལུང་པ་ལས་དེ་བྲི་ལུགས་གི་ལུགས་སྲོལ་ན་སྤྲང་མོ་ཞིག་ད་ད་ལས་ས་རེད། སྤྱིར་བཏང་ཨ་རེ་ཤོག་གུ་དེ་སྤྱིར་བཏང་ད་ཨ་རེ། ནང་ཆེན་རྒྱལ་རབས་བཞི་པ་ད། ད་རེས་ད་ལྕགས་ཕོ་སྤྲེལ་གྱི་སྤྱི་ལོ་780ད་ཡར་མར། ལགས་སོ། ད་དེ་ནས་ཆེ་ཚོ་ད་ད་ནང་ཆེན་ལ་ཤོག་གུ་ད་སྐབས་དེ་དུས་ད་ཟེར། ད་ལས་ཀྱི་དེ་འདྲ་རེད་ཡ། ཤོག་ནག་བྲི་རྒྱུ་དེ། ཡ། དེ་ནས་ཤོག་གུ་ལ་སྤྱིར་བཏང་རེད། ཤོམ་ད་གི་ཤོག་གུ་དེ་ལ་སྨན་ཤོག་དང་དུག་ཤོག་ཤོག་ནག་ཟེར་ནས་རིགས་གསུམ་གྱི་སྐོར་བཟོ་ལ་རེད། སྨན་ཤོག་དུག་ཤོག་དུག་ཤོག་ཤོག་ནག་ཟེར་ན། ཡ། དེ་ནས་སྨན་ཤོག་འདྲ་འགའ་ན་ཆེ་ཚོ་ད། སྐུ་འདྲ་དང་མཆོད་རྟེན་དེ་ཚོ་ལ་གཟུངས་འབྲི་ས། སྨན་ཤོག་ལགས་སོ། དེ་དུག་ཤོག་འདྲ་ན་ཅི་ད་ཁྱོད་དུག་ཤོག་འདྲ་ཤོག་ནག་ཁ་ལ་གསེར་དང་དངུལ། གཡུ་དང་བྱུ་རུ། མུ་ཏིག་དང་མུ་མེན་ཟེར་ག་འདི་ད་རིན་པོ་ཆེ་གི་འབྲི་ས། གསུང་རྟེན། ད་ཁྱེད་ཚོ་ད་ཉར་འདོད་ཀྱི་དེ་འདྲ་གྱི་འབྲི་ས་རེད་ཤག་དུག་ཤོག་དེ། ཡ། དེ་ནས་དུག་ཤོག་དེ་ད་དེ་ཁོ་རྒྱུ་དུག་ཤོག་གི་བཟོ་དགོས་རྒྱུ་མཚན་ཟེར་ནས་འདྲ། ད་ཅིག་ཚེ་ཐུབ་ཡག་གི་དགེ་མཚན་དང་། སྲིན་དང་ཟི་གུ་ད་དེ་ཚོ་གི་མི་ཟ་ཡ་དང་། ཅིག་དེའི་ཚེ་རླངས་པ་ན་ཆ་ན་འབྱར་རྒྱུ་མེད་ལེ། དེ་ནས་རིན་པོ་ཆེ་རིགས་ཀྱི་འབྲི་ཡོང་དུས་དེ་ལ་ཡུན་རིང་པོ་ལ་གནས་ལེ་གི་ཁོ་ཤོག་གི་སྤུས་ཚད་དང་། ད་འབྲི་བྱེད་ཀྱི་ཆུ་ཚོད་ད་ཅི་ཆ་དང་། ད་དེ་ཚོ་གི་ནི་ཅིག་ཕར་ཚུར་མཚུངས་པོ་རེད། དེ་དེང་རབས་ཀྱི་ཤོག་གུ་ཁ་ལ་ཅིག་རིན་ཆེན་རིགས་ཀྱི་འབྲི་དགོས་ན་ཅིག་ཡུན་རིང་པོ་ལ་གནས་མི་ཐུབ་ཡ་དང་། ད་དེ་ཚོ་ཁྱད་པར་མང་པོ་ཤོར། རེད་རེད། ད་ང་ཚོས་གོ་ཐོས་ཡིན་ན་དེ་རིང་སང་ཉིན་ད་དཔེ་ཆ་པར་མཁན་ལ་མང་མོ་འདུག་དཔེ་སྐྲུན་ཁང་ལ་མང་མོ་འདུག་དཔེ་ཆ་ལྟ་མཁན་ལ་མང་མོ་འདུག་ཨ། དེ་རེད། ད་དེ་རིང་སང་ཉིན་དེ་ག་སོ་སོ་ནང་ལ་དཔེ་ཆ་བཤམས་ས་ནང་དཔེ་ཆ་མང་མོ་འདུག་ང་ཚོས་གོ་ཐོས་ཡིན་ན་ད་ལྟ་གི་ད་ལྟ་འདི་རང་མགོ་དེབ་དེ་འདྲ་ལེན་འདུག་ཅིག་མང་ཤོས་དེ་ད་ལོ་70འདྲ་50འདྲ། དེ་འདྲ་གི་མ་གཏོགས་ཚད་ཡོད་མ་རེད་ཟེར་གི་འདུག་ཨ། དེ་རེད་དོ། དེ་དུས་དེ་ཡང་བོད་ཀྱི་ཤོག་གུ་དེ་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་ཡོད་རྒྱུ་རེད་གས་ཁྱོད་ལྟ་ན། དེ་རྒན་དེ་རེད་ཀྱི་ད་ད་ད་རེད། དུས་རབས་བདུན་པ་དང་བརྒྱད་པ་དེ་ནས་10ཡ་བཟུང་ཚ་ད་དེ་ཚོའི་ནང་ཚན་ནས་ཅིག་གསུང་རྟེན་ད་གསེར་དངུལ་གྱི་རིན་ཆེན་རིགས་ཀྱི་འབྲི་གཞི་ལ་ཡིན་ན་ད་ད་འདྲ་ན་ཅིག་ཁྱེད་ཚོ་ད། སེར་པོ། ཅིག་སུ་མ་སོང་ཡ་དང་ཅིག་ད་ད་ད་ང་ཚོ་སུ་ཁམས་ཀྱི་ཤུགས་ལ་དབྱེ་བ་ལ་མ། ཉུང་ཉུང་རེད་འདུག་ད། ལ་མགོ་དགོན་ཁ་དང་ཡུལ་སྡེ་ཚོ་ལ་ཧྲག་ཙི་ཧྲག་ཙི་རྫོགས་མ་ནས་རེད་རེད་རེད། དེ་དེ་འདྲ་རྒྱ་ཆེན་པོ་ལ་མ་སྔོན་མ་འདྲ་ཡིན་ན་དེ་རེད། ང་ཚོ་ཕ་ཡུལ་ནས་རེད། གདོང་ཚང་ལ་ད་མང་པོ་ཡོད་རེད། ཡ། བཀའ་བསྟན་འགྱུར་ཤོག་ནག་སྒང་ལ་གསེར་བྲིས་དངུལ་བྲིས་བྲིས་ཡོད་རྫོགས་མ་ནས། ལོ་བརྒྱ་ཕྲག་མང་པོ་རེད་ཚར་གི་དེ་ད། ད་དེ་ཕལ་ཆེར་གླིང་གི་དེ་ཉུང་འདྲ་ཡིན་ཤོག་ཟེར། དེ་ནས་ད་རེས་ལྷ་ས་ཤོག་ན་ད་དེ་ད་རེས་ས་སྐྱ་གོང་རེད་དེ་སོང་རེད་ན་ ཅིག་སྔ་ཚད་ཀྱི་སོང་དཔེ་ཉམས་ཆག་མ་སོང་དཔེ་མང་པོ་མཇལ་རྒྱུ། ད་ང་ཚོ་ས་ཆ་ནས་ད་ཁྱེད་ཚོ་ད་རེད་ང་རྒོ་ལོ་མོ་ཉམས་ཆག་མང་པོ་འགྲོ་ས་དེ་དེ་ལ་ད་ལྟ་ཡིན་མཐོང་རྒྱུ་ཡོད་ལ་མ་རེད། རེད་རེད་རེད། ད་ང་ཚོ་གི་ད་ཨོ་རྡོར་ཨོ་རྡོར་ཟེར་མིང་ངོ་མ་ལ་ཨོ་རྒྱན་རྡོ་རྗེ་ཟེར་རེད། དེ་རེད་གི། ཨོ་རྒྱན་རྡོ་རྗེ་རྒྱུན་ད་ད་ལྟ་ལ་ཞིང་ཆེན་རིམ་པ་གི་བོད་ཤོག་ལས་རྒྱུན་འཛིན་པ་རེད་འདུག་ཨ། ཨམ་ཆི་ཨོ་རྒྱན་རྡོ་རྗེ་ཟེར་བྱས། དེ་རེད་གི། ཨམ་ཆི་ཟེར་རྒྱུ་རེད་ན། ཨམ་ཆི་ཟེར་ཡ་དེ་ང་ཚོ་ཁྱིམ་ཚང་གི་ཅིག་རིགས་རྒྱུད་ཅིག་གི་ད་མིང་། ཨམ་ཆི་ཟེར་ཡ་དེ། ཨམ་ཆི་ཟེར། དེ་ནས་སྔོན་མ་འདྲ་ད་ཤོག་གུ་དང་པོ་ཐོག་དང་པོ་བཟོ་མཁན་དེ་འདྲ་ད་ཉེ་རབས་དང་པོ་འདྲ་བཟོ་གི་ལ་རེད། ཤོག་བཟོ་གི་མི་ཚོགས་དང་པོ་འདྲ་བཙུགས་གི་ན་ཨམ་ཆི་ཆོས་བཀྲ་ཤིས་ཟེར། ད་དེའི་སྐབས་དེ་ནས་ཨ་མྱེས་འདྲ་ཆོག་གི་ར། ཨ་མྱེས་ཡོང་ཉེ་ནས་ད་ཨ་མྱེས་ཡོང་ཉེ་འདྲ་ཆོག་གི་ར། ཡ། དེ་ནས་ད་ཅིག་སྐབས་དེ་དུས་འདྲ་ན་ད་ཅིག་ཤོག་གུ་བཟོ་ས་གི་ལྟེ་གནས་འདྲ་ད་ནང་ཆེན་ས་ཆ་ཡིན་ལྟར་ཤོག་རེད། དེ་ནས་ཤོག་གུ་བཟོ་སྟངས་དང་ཅིག་དེ་ལ་ཡིག་གཟུགས་ལ་ཅིག་འཇུ་བྲིས་ཟེར་ནས་ཅིག་འབྲི་ཡི་ལུགས་སྲོལ་དང་། དེ་ནས་སྨན་ཤོག་དང་དུག་ཤོག་ཤོག་སྣག་ཟེར་ཡ་ནས་ཤོག་གུ་རིགས་གསུམ་གྱི་སྒོ་ནས་བཟོ་ཡ། དེ་ནས་རེད་ང་ཚོ་ནང་ཆེན་གྱི་འཆམ་ཤེས་ཤོག་ནས་ཤོག་གུ་བཟོ་མི་ཤེས་མཁན་ཕལ་ཆེར་མེད་ལེ་དེ་འདྲ་བཙུགས་ལེ་རེད། ད་དེ་དུས་སྐབས་དེ་དུས་འདྲ་ན་ཅིག་ཤོག་གུ་བཟོ་ས་གི་ཅིག་ལྟེ་གནས་དང་ཤོག་གུ་ཚོང་འབྲེལ་ཡོད་ཡ་དང་ཅིག་དཔེར་ན་དར་རྩེ་མདོ་ལ་ཅིག་ལྕགས་ཀྱི་ཚོང་ཡོད་ལེ་ནང་རེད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 ། ནང་ཆེན་ལ་ཤོག་གུ་ཚོང་ཡོད། ཤར་མདའ་ལ་ཅིག་ཤར་མདའ་བོད་ཤོག་ཞིག་སྤུས་དག་ལ་ཡང་བཟོ་རྩལ་ཡང་ལེགས་པོ་ཡོད་རེད་ཟེར་ཅིག་ད་སྐད་གྲགས་འདྲ་འདུག་མ་ནི། རེད་རེད་རེད། དེ་ནས་དེ་འདྲ་འདྲ་བོ་དེ་དེ་ནས་ལྷ་ས་གི་སྙེ་མོ་གི་ཤོག་གུ་ཟེར་ཅིག་སྡེ་དགེ་ནས་པར་ཁང་ཉེ་འགྲམ་དེ་ནས་ཡང་བོད་ཤོག་དཀར་པོ་བཟོ་ཡ་དང་། དེ་ནས་ད་རེད། སྤུ་མི་ནང་ནས་བོད་ཤོག་ཟེར་ཡ་དང་། ད་ག་ས་ས་ཆ་ག་ས་ག་སྔོན་མ་ད་ཤོག་གུ་བཟོ་མཁན་དཔེ་མང་པོ་རེད། དེ་རེད་དེ་རེད། དེ་ཡིན་དུས་ད་ལ་ཅིག་ཤར་གྱི་ཁམས་ཤོག་ཟེར་ཡ་དེ་ཅིག་ཁ་ཤས་ཀྱི་ཤར་གྱི་ཁམས་ཤོག་ཟེར་ས་ཆ་ག་ནས་ལས་བྱུང་ནོ་བསམ་བསམ་འདྲ། ག་དེ་སྔོན་མ་ད་ང་གྲོགས་པོ་ཅིག་གིས་ཅིག་སྐད་འཕྲིན་ནང་ནས་སྐད་ཆ་དེ་དྲིས་འདུག་ལགས་སོ། ད་དེ་འདྲའི་ཤོག་གུ་བཟོ་ས་དཔེ་ཤོག་གུ་སྔོན་མ་ཅིག་བཟོ་ས་གི་ས་ཆ་དེ་འདྲ་དེ་འདྲ་འདུག་དེ་ནས་དེ་ནས་ཤར་གྱི་ཁམས་ཤོག་ཟེར་ཡ་དེ་ད་ས་ཆ་ག་ནས་ཡིན་ན་རེད། དེ་གི་ང་སྐད་ཆ་དེ་དྲིས་སོང་དེ་དེ་ངས་ཕར་ལན་སྤྲད་རྒྱུ་རེད་མ་སོང་། ངས་ད་སྐད་འཕྲིན་ནང་ལན་སྤྲད་ལས་ངས་ཁ་པར་ཅིག་བཏང་ན་ངེད་གཉིས་ལྷོད་ལྷོད་ཅིག་སྐད་ཆ་བཤད་རྒྱུ་ན་འདྲ་སོང་། ངས་ཁ་པར་བཏང་ན་དེ་རིང་འོ་ཁེ་ལྕགས་ཁང་ས་མ་རེད། དེ་ནས་ཤར་གྱི་ཁམས་ཤོག་ཟེར་ཡ་དེ་རེད་ནང་ཆེན་ཤར་མདའ་གི་ཤོག་དེ་ལ་ངོས་འཛིན་དགོས་ཡོད་རེད། ཤར་གྱི་ཁམས་ཤོག་ཟེར་ཡ་དེ། དེ་རེད་དེ། དེ་འདི་རྒན་ལགས་ཀྱི་ད་ལྟ་ཨམ་ཆི་ཟེར་གྱི་དེ་གི་རྒྱུད་པ་དང་པོ་ནས་ད་རྒན་ཁྱེད་རང་པ་ལ་མི་ཟེར་ད་ལྟ་མི་རབས་ན་ཟེར་གི་ན་རྒྱུད་པ་ག་ཚོད་ན་རེད་ད། མི་རབས་12་ལ་བརྩི་ཤོག་རེད། 12་ལ་བརྩི་ཤོག་རེད། 12་བརྩི་ཤོག་རེད། རྒན་ཁྱེད་རང་གི་དེ་ནས་འདི་བོད་ཤོག་འདི་གི་ད་འདི་ལ་ལག་ཤེས་ཅིག་རག་གི། དེ་རེད། ལག་ཤེས་གི་གཞུང་ས་ན་སྐྱེས་ན་དགེ་རྒན་ན་སུ་ན་བསྟེན་པ་ཡིན། ད་ང་གི་ཅིག་ཤོག་བཟོ་རྩལ་གི་ད་ཤོག་གུ་ཅིག་དགེ་རྒན་བསྟེན་ས་འདྲ་དེ་འདྲ་ང་ཨ་ཕ་རེད་ད། ཨ་ཕ། ཨ་ཕ་ལ་དགེ་རྒན་ཟེར་འདྲ་ཡང་ཨ་མྱེས་རེད་ད། རེད་རེད་རེད། ད་ཨ་མྱེས་ཡོང་ཉེ་ནས་མ་ནས་ཅིག་ཤོག་གུ་བཟོ་ཡ་དང་དེ་ནས་དེ་རུ་ཅིག་ཡི་གེ་འབྲི་རྒྱུ་དང་དེ་ནས་ལེབ་ཤིང་། དེ་ལ་གསེར་འགྱུར་རྒྱག་རྒྱུ་དང་ཅིག་ལེབ་ཐག་དང་དེ་ཚོ་ད་དབུ་ཧོང་དེ་ཚོ་དབུ་ལྷ་དེ་ཚོ་ཚང་མ་ཚུར་ཅིག་ཆ་ཚང་བ་འདྲ་དེ་ཚོ་མ་ཅིག་མི་རབས་ནས་མ་བརྒྱུད་ནས་ཚོགས་མ་ནས། རེད། ད་དེ་འདྲའི་ཅིག་རེད། ད་དེ་དག་འདྲ་ནི་ང་གི་ད་ཤོག་ལས་ཤེས་ལེ་རེད། དེ་ནས་ཅིག་རེད་དཔེ་རྙིང་གི་ཡིག་གཟུགས་ཅིག་སྣེ་མོ་ཅིག་ད་དེ་དག་འདྲ་ཤེས་ལེ། དེ་ནས་རེད་ཡིག་གཟུགས་འདྲ་མི་འདྲ་དང་དེང་སང་དང་ཁྱེད་ཚོ་ད་དེང་སང་ཚོ་གི་མེད་ད་སྤྱིར་བཏང་ཡིག་གཟུགས་འདྲ་མི་འདྲ་ཚུགས་རིང་དང་ཚུགས་ཆུང་ཟེར་ག་ནི་སྐབས་སྒྲིག་ཟེར་ག་ནི་ད་ཡིག་གཟུགས་མང་པོ་འདི་ལས། དེ་རེད་དེ་རེད། དེ་ཡིག་གཟུགས་གཞན་མང་པོ་དེ་འདྲ་འབྲི་ཤེས་གི་མེད། རེད་རེད། ད་ང་ཚོའི་གོ་དེ་ཡིན་ན་རྒན་ལགས་ཁྱེད་རང་གི་ལ་རྫ་ནང་ལ་ལས་ཞུགས་གི་རེད། ཡང་ཞིག་གི་རྒན་ལགས་འོ་ལ་ད་དེ་རིང་སང་ཉིན་ད་ང་ཚོ་འབུ་བརྐོ་ནི་འདྲ་ཚོང་རྒྱག་ནི་འདྲ་ད་གྲོང་ཁྱེར་ནང་འཁྱམ་འགྲོ་ནི་འདྲ་མང་པོ་ལས་ཀ་འདུག་ཨ་རྒན་ལགས། དེ་རེད། ཡིན་ནའང་འདི་ཤོག་གུ་ལས་ཀྱི་འདི་ཞིག་གཏོང་བཤད་ན་ང་ཚོ་རིག་གནས་རེད་ཟེར་ཚང་མ་གི་རྩ་ཆེན་པོ་རེད། དེ་ངོ་མ་ལ་རང་གི་ཅི་ལས་གི་ན་ལས་སླ་པོ་ཅིག་ཡོད་ཀྱི་མ་རེད། ཁྱེད་རང་གི་འདི་འགྲིག་གི་ཤོག་གུ་ལས་གི་ཞིག་གི་ཀུན་སློང་འདྲ་འདུག་མི་ཡིན་ན་ཅི་འདྲ་ཞིག་ཡིན་ན། དང་པོ་ཅིག་ཤོག་གུ་བཟོ་ཡག་གི་ཅིག་ང་ལ་ཅིག་བཟོ་བསམ་ཡག་གི་ཅིག་ཁྱེད་ཚོ་ད་ཅིག་དམིགས་ཡུལ་ཟེར་དགོས་ན་རེད། དགའ་བསུ་ཟེར་དགོས་ན་རེད། དེ་ང་ཆུང་དུས་ནས་ཡོད་ལེ་རེད། ལགས་སོ་གི། དེ་ཕྱིར་ཟེར་ན་ད་ཆུང་སྒང་འདྲ་ཡིན་ན་ཅིག་ཕ་རྒན་གྱི་ནམ་རྒྱུན་ཤོག་གུ་བཟོ་སྟངས་སྐོར་བཤད་གི་ཡོད་རེད། དེ་ནས་ཅིག་རྫ་མ་བཟོ་སྟངས་སྐོར་བཤད་གི་ཡོད་རེད། ཐང་ག་འབྲི་རྒྱུ་དང་བཅའ་རྒྱུ། འདག་གི་མཁའ་འགྲོ་སྤྲིན་ཐང་ད་སྔོན་མ་འདྲ་དེང་སང་མི་ལ་ད་མི་རེ་རེ་ལ་ལག་རྩལ་གྱི་སྣེ་མོ་དུ་མོ་དེ་ཚ་བོ་ལས་བཟོ་གི་ན་སུ་ཅིག་ཡིད་ཆེས་ཀྱི་མ་རེད། རེད་རེད་རེད། ད་ལོ་རྒན་པ་ཁ་ཤས་ཡོད་རྒྱུ་རེད། ད་ས་ཆ་ག་ས་ག་ལ། དེ་ནས་ཅིག་ཆེ་ཡིན་ན་ཤི་བསྡད་རྒྱུ། དེ་འདྲའི་ད་རྒས་པ་མང་པོ་ཅིག་ས་ཆ་ག་ས་ག་ལ་ཅིག་ཉིན་འོ་ཤོད་སོ། དེ་འདྲ་ཡིན་ན་ང་ཕ་རྒན་འདྲ་ན་ཡང་ བཟོ་ཤེས་ལེ་རེད། འཕན་དང་རྒྱལ་མཚན་དབུ་གདུགས་ཞལ་ཁྲ་ཆུ་བོ་སྣམ་སྦྱར་ཟེར་དེ་ལ་ཅིག་དུག་ཚད་དང་མཐུན་པ། དེ་ནས་ཤིང་བཟོ་ཤིང་ཁུག་རྒྱག་ཡ། དེ་ནས་སྐུ་འདྲ་གདུང་རྒྱུ་དང་བཅའ་རྒྱུ་ཐང་ག་འབྲི་རྒྱུ། དེ་ནས་ཤོག་གུ་བཟོ་ཡ། དེ་ནས་རྫ་མ་བཟོ་ཡ་ཟེར་ག་འདྲ་ལེ་རེད། གྲི་དང་མེ་མདའ་མདུང་གཞུ། དེ་ནས་ཟེར་ག་ད་ལག་རྩལ་ག་རེ་ཡིན་ན་ད་ཁེ་ཤེས། དེ་ལ་ཅིག་ཏོག་ཙི་ཏོག་ཙི་ཤེས་ལེ་ཟེར་ཡ་ད་མ་ཡིན་པ་ཅིག་ད་ང་ཚོ་རུ་ཅིག་ལག་རྩལ་པ་ལ་དབུ་མཛད་ཟེར་ཡ། ཨོ་ད་ལྟ་ན་ལས་ཀ་སྣེ་མོ་ག་རེ་གི་དབུ་མཛད་བས་ན་ད་དེ་ད་དཔེ་ད་ང་ཚོ་ནང་ཆེན་ཞུགས་ནས་ད་ཅིག་ཕ་རྒན་གི་ཅིག་ལག་རྩལ་དང་ཁོ་རང་གི་ཅིག་ད་ཆོས་འབྱུང་རྒྱལ་རབས་རྣམ་ཐར་ལོ་རྒྱུས་ད་རིག་གནས་སྐོར་ཡིན་ན་རེད། བོད་ཡིག་དང་ཅིག་ད་རྩིས་སྨན། དེ་འདྲ་ནི་ད་ཅིག་ཕ་དགེ་པ་དེ་ཚོ་ད་ཅིག་ཁོ་རང་གི་ཅིག་ད་རིག་གནས་ཡོང་དེ་ཚོ་འདི་ཚོ་ད་ཡོངས་གྲགས་རེད་འདུག་པ། ནང་ཆེན་ཞུགས་ནས་དེའི་ཚེ་ཁྱེད་ཚོ་ད་ལག་རྩལ་ལ་དགའ་བསུ་ཡོང་མཁན་དང་ཅིག་དེའི་ཚེ་དོ་སྣང་བྱེད་མཁན་རེད་ན་ང་པཱ་ལགས་ད་མི་ཤེས་ནི་ཡོད་མ་རེད། དེ་ཡིན་དུས་རྒན་ལགས་ཆུང་ཆུང་གི་ནས་ཨ་ཕ་གི་ཤུགས་རྐྱེན་ཐེབས་ དེ་ནས་དེ་རེད་ཨ་རེད། ད་ཆུང་ཆུང་དེ་ནས་ཅིག་ཤོག་གུ་གི་དགེ་མཚན་དང་ཤོག་གུ་གི་ཁྱད་ཆོས་ཤོག་གུ་བཟོ་སྟངས་ད་མང་པོ་བཤད་གི་ཡོད་རེད། དེ་ཡིན་དུས་ད་ང་གི་ཅིག་ཐང་ག་འདྲ་འགྲོ་དགོས་ན་ལོ་ཁ་ཤས་ཅིག་ལ་སྦྱོང་དགོས་རེད་ལ། དེ་ནས་གཞན་ལག་རྩལ་འདྲ་ཡིན་ན་ད་ག་ལེ་ལོ་ཁ་ཤས་ཅིག་ལ་རྒྱག་དགོས་རེད། དེ་ཤོག་གུ་འདྲ་ན་དེའི་ཚེ་སྦྱོང་ན། དེ་དུས་ཚོད་རིང་པོ་མ་ཡིན་པ་ལ་ཅིག་ཤེས་སླ་པོ་འདྲ། དེ་ནས་བཟོས་ཚར་དུས་ད་ཁོ་རང་ལ་ཡང་ཤོག་གུ་ལ་ཁྱད་ཆོས་དང་དགེ་མཚན་ཅིག་ཡོད་དེ་ལས་ན་རྫོགས་མ་ནས་ད་དེ་འདྲ་ཡིན་ན་ང་དགའ་བསུ་ཟེར་ན་དེ་རེད། ཕར་སྟབས་བདེ་ཤོས་གི་ཡོང་ཤོག་ཟེར་ན་ཤོག་གུ་ད་ཤོག་གུ་ལས་རེད། རེད་རེད་རེད་རེད། ངས་ད་ལྟ་བར་ནི་ཤོག་གུ་ག་ཚད་ལས་ཡ་ན་ད་ང་ཚོ་འདི་ཚོ་ཚང་མ་དེ་འདི་འདྲ་བོ་ད་ཤོག་གུ་ཟེར་དགོས་ར་གི་འདི་འདྲ་གི་ཤོག་གུ་སྡེར་མ་འདྲ་ཅི་ཟེར་ལས་ད་ཡ། ཤོག་གུ་འདྲ་ན་ཡི་གེ་འབྲི་ལོ་ལི། བེད་སྤྱོད་ད་རང་བཞིན་ས་གི་གཏོང་ན་གཏོང་ཆོག་ལི་དེ་འདྲ་ད་ཤོག་ཁ་ཕལ་ཆེར་ཆེ་ལས་ཆུང་ལས་ད་སྟོང་ཚོ་ཁ་ཤས་ཙི་ལས་ཤོག་ཅི་མང་པོ་ལས་ཐུབ་མ་རེད། རེད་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 རེད། དེ་ནས་ད་དང་པོ་སྦྱོང་དེ་དེ་ལ་ཤོག་གྲུབ་ལ་མང་པོ་འགྲོ་ལས། དེ་རེད་དེ་རེད་དེ་རེད། རེད་རེད། དེ་ཡང་ཡང་བསྐྱར་ལུགས་རྫ་བས་ཡང་རྒྱུ་དེར་མི་ལོ་ལ་རེད་ལས་མ་རེད། རེད་རེད་རེད་རེད། ཡང་རྡུང་རྫ་སུག་རྫ་བས་ནི་ཡང་ཁོ་ཡང་ལས་བཟོ་ཤོག་ར། ཡང་བསྐྱར་ཡང་ལས་བཟོ་ནི་ཁོ་ཅིག་བཟོ་འདུག་ཅོག་ལ། དེ་རེད་དེ་རེད་དེ་རེད། ཞིང་ཆེན་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ལས་ནང་ཆེན་ཤོག་ནག་གི་ལག་ཤེས་རྒྱུན་འཛིན་པ་ཨོ་རྒྱན་རྡོ་རྗེ་ལགས་ནི། རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་རྫ་ནག་ལག་ཤེས་པ་པད་མ་ཆོས་རྒྱལ་གྱི་སྤུན་མཆེད་རེད་འདུག་ཨ་འཇོ་ཆོས་བཀྲ་ཤིས་ནས་བརྒྱུད་ཁོང་གི་བར་ཤོག་ནག་ལས་མཁན་མི་རབས་12པ་དེ་ཆགས་འདུག་ཨོ་རྡོ་ལགས་ཀྱིས་ད་ལྟའི་སྐལ་བཟང་གི་དུས་འདི་ལ་ང་ཚོ་ལ་ཤོག་ནག་ལག་ཤེས་རྒྱུན་འཛིན་བྱ་རྒྱུའི་གོ་སྐབས་རྙེད་པ་ཡང་མི་ཚེ་ཡི་རིན་ཐང་དང་བསོད་ནམས་ཤིག་རེད་ཅེས་གསུངས། འོ་ན་ཨོ་རྡོར་དང་ཤོག་ནག་བར་དུ་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད། ནང་ཆེན་ཤོག་ནག་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་གི་བོད་ཤོག་ཅིག་ལས་དགོས་དེ་ལས་དཀའ་ལས་ཆེ་ཤོས་ན་དེ་ག་འདྲ་ཡིན་ན། ཡང་བོད་ཤོག་གི་འདི་ཚོ་ལས་ཅིག་གི་རྒྱུ་དེ་ཚོ་ལ་ཅིག་མི་འདྲ་གི་དེ་ན་ཡོད་རེད་ཟེར་དྲ། རྒྱུ་ལ་མི་འདྲ་བ་ལ་དཔེ་ཆ་བཞག་ན་རི་ལྕགས་གི་ཤོག་གུ་འདྲ་ན་ཤོག་གུ་རིགས་གསུམ་བཟོ་རྒྱུ་རེད། རིགས་ད་ཡག་ད་ཤོས། འདི་གི་བོད་ཤོག་ལས་གི་ནི་རྒྱུ་གཙོ་བོ་དེ་རི་ལྕགས་ཟེར་གྱི་དེ་རེད། དུག་ཤོག་ནང་གི་གཙོ་བོ་ད་རི་ལྕགས་རེད་དོ། དེ་ཐོག་ཁྲོང་ལ་ལས་ལེ་རེད། དེ་ནས་སྨན་ཤོག་འདྲ་ན་གཙོ་ཆེ་གོང་ལྷ་མེ་ཏོག་དང་ཨ་ཅོང་སྤྲ་བ་ཆེ་ཆུང་ད་དེ་ཚོ་ལས་ལེ་སྨན་ཤོག་དེ་ཚོ་འདྲ་ན། དེ་ནས་ཤོག་ནག་ད་ལ་ཅིག་སྔོན་མ་འདྲ་ན་མོང་རྒྱ་ལ་ལས་ཤོག་རེད། མོང་རྒྱ་ཤོག་གི་དེ་ནས་སྤྱིར་བཏང་ཤོག་ནག་ལ་རྒྱུ་སྨན་ཤོག་ཡིན་ཏེ། རྒྱུ་དུག་ཤོག་ཡིན་ཏེ་ལས་ད་དེ་འདྲ་བཟོ་རྒྱུ་ཡོད་ལེ་རེད། རེད་རེད་རེད་རེད། ད་དེ་ཡིན་དེ་ལ་ད་ཤོག་གུ་ལས་ཟེར་ཡོད་རྒྱུ་ཡག་ཤོས་ཅིག་དེ་ཨ་རི་རུས་ལྕགས་ཡིན་ས་ར། ད་རེད། ད་དུག་ཤོག་ནང་གི་རྩེ་གྲ་དེ་ཨ་རི་རུས་ལྕགས་རེད། དེ་བོད་ཤོག་དེ་ལ་ཡང་པོ་དང་དེ་ནི་མིག་ལ་ཕན་གི་ཡོད་རེད་ཡང་། རེད་རེད། བོད་ཤོག་དེ། བོད་ཤོག་དེ་ནག་པོ་ཤོག་གུ་ནག་པོ་ཡོད་ཀྱི་དེ་ག་མིག་ལ་ཕན་གྱི་རེད། ཤོག་གུ་ནག་པོ་དེ་གི་སྤྱིར་བཏང་ཁྱེད་ཚོ་ད་མ་ཕན་ན་མི་ནུས་ཡག་གི་དགེ་མཚན་དེ་ཞིག་ཡོད་རེད། ཤོག་གུ་དེ་དཀར་པོ་འདྲ་ཡིན་ན་ཅིག་དམིགས་བསལ་གི་ཅིག་མིག་ལ་ཕན་ས་འདྲ། མ་གཏོགས་ཅིག་གནོད་ས་འདྲ་ཤེས་མི་འདུག་དེ་ན་བོད་ཤོག་ན་དེ་དཀར་པོ་དཀར་རྐྱང་མ་རེད། རེད་རེད་རེད། དེ་ཙ་ཁོམ་པ་འདྲ། དེ་རེད་དེ་རེད་དེ་རེད་དེ་རེད། ཤོག་ནག་གི་ད་དཔེ་བཞག་གི་ན་མིག་ལ་ཡང་ཕན་གི་རེད་ཟེར་ན་ཡང་། དེ་རེད་དེ་རེད་དེ་རེད། ཕན་ཅི་ཅི་ཚོ་ད་དེ་ཅི་ཤེས་ཆེན་རེད་ཤོད་ཀྱི་རེད། རེད་རེད་རེད། དེ་ནི་ཅིག་དེང་རབས་ཀྱི་ཤོག་གུ་ཁ་དོག་འདྲ་མི་འདྲ་དང་བསྡུར་བ་ཡིན་ན་ཅིག་བོད་ཤོག་གི་མིག་ལ་ཅིག་མི་གནོད་ཡག་གི་དགེ་མཚན། དེ་ནས་དེ་དང་ཅིག་བོད་ཤོག་སྒང་ལ་ཅིག་སྔོན་མ་འདྲ་ན་ད་བྲིས་རྒྱ་ལ་ཡིན་ན་རེད། ད་ཨ་མཆོག་གི་ད་ཁྱེད་ཚོ་ད་ཉི་མ་རྟག་པ་ གསུང་གི་ཡོད་རེད་ལེ། དེ་ནས་ཁོང་ཚོ་གི་ད་ཅིག་དམིགས་ཚར་རེད་ཟེར་གི་དེ་འདྲ་སྐད་ཆ་ཡོད་མ་རེད། དེ་ནས་གཞུག་ནས་གཞུག་ནས་ད་ཅི་འདུག་འདི་འཕྲུལ་པ་གི་ད་ད་རེས་དེང་རབས་ཤོག་ག་ལ་ད་ཚོང་ཁྲ་དང་ཅིག་སྐུ་ཡོད་དེ་ལས་ཟེར་ག་ན་འདྲ་མི་འདྲ་ད་མ་ཡ་མང་པོ་ལས་ཡོད་རེད། ད་དེ་ཚོ་ལ་ད་ནི་དེ་ཚོ་ད་ཡིན་རིང་ཚེ་དམིགས་ཚར་གི་ད། རེད་རེད་རེད། དེ་ནི་དམིགས་ཚར་ཤོག་ལ་གཞུག་ནས་ཤེས་རེད། ངོ་མ་ད་ང་ཚོ་བོད་ཤོག་ལ་ཅིག་དམིགས་ཚར་ཤེས་ཡོད་མེད་དེ་ཧ་གོ་ལ་མ་རེད། དེ་རེད་དེ་རེད། དེ་ནི་གཞུག་ནས་དེང་རབས་ཀྱི་ཤོག་དེ་དར་ཡོང་དུས་དེ་ལ་ད་དེ་ཚོ་ད་བསྡུར་ཡོང་དེ་ནི་ཡི་གེ་འདོན་ཡོང་དུས་ད་འོ་ད་བོད་ཤོག་ཟེར་ཡ་དེ་ལ་དགེ་མཚན་ཅི་ཆུང་བ་རེད་དེ་ས་གཞུག་ནས་ཧ་གོ་ལ་ཤེས་ན། རེད་འདི་བོད་ཤོག་ཀུ་རུ་ལ་ཆེ་ཆེ་མང་པོ་ཡོད་ས་རེད་བ། དེ་རེད། རེད་རེད་རེད་རེད། དེ་ཟེར་གི་ས་ཤི་མོ་ད། དེ་རེད་དེ་རེད་དེ་རེད། ད་དེ་ད་རུང་བོད་ཤོག་གི་ཤེས་ཀྱི་ཅི་དེ་དེ་ཡོང་པ་གྲོང་རེད་ད། དེ་ནས་སྤྱིར་བཏང་མང་བོད་ཤོག་གི་དེ་རྒྱུ་མོ་གྲོང་རེད་ཨ། བོད་ཤོག་དེ་ཚོ་ཡང་ཡོང་པ་རེད་འདུག་ཨ། ད་དེ་རེད་གི། ད་ཚོ་ཅི་རེད་ལག་པ་རང་དེ་ལ་ཡོང་པ་གྲོང་མོ་ཅི་ཅི། དེ་ནས་གཅིག་ལ་རྒྱུ་ཡོད་དེ་ལ་ཡོང་ཕོ་དང་། ད་ཅིག་བོད་ཤོག་དང་མཐུག་པོ་ཡོད་རེད་དེ་ག་ལ། ཅིག་ད་བརྒྱད་སྟོང་པ་དང་། ད་བཀའ་འདུས་འདྲ་ན་ད་པོར་ཆེན་པོ་རེད་རེད་ལེ། ད་ཆེན་པོ་རེད་འགྲོ་ད་དེ་ཁོ་ཡོང་པོ་ཡོང་པོ་རེད། དེ་ད་ཅིག་དེང་རབས་ཤོག་གི་ལ་དེ་འདྲའི་ཆེན་པོ་ཅིག་ལས་ཀ་ཕལ་ཆེར་ཡ་བཅའ་དགོས་ན་རྒྱ་མ་མང་པོ་ དེ་རེད་དེ་རེད་དེ་རེད་དེ་རེད། ལགས་སོ་ལགས་སོ། ད་ང་ཚོ་རྒན་ལགས་ཀྱི་དེ་ཤོག་གུ་གི་རིགས་འདྲ་མི་འདྲ་ལས་ཀྱི། འདི་ཤོག་གུ་གི་ལས་ཟེར། དེ་རེད་གི། འདི་ཤོག་གུ་ལས་ཟེར་ཨ། དེ་ཤོག་གུ་ལས་ཀྱི་རེད། འདི་ཡོད་ཀྱི་དཔེ་ས་འདྲ་ཞིག་ལས་ཡ། དེ་རེད། ཧར་བོ་གི་ཡང་སྐོར་འགྲོ་རེད། དེ་དེ་རེད་དེ་འདྲ་ན་ད་ཤུགས་ན་ལ་བཟོས། དེ་ནས་སུ་ཐུབ་ན་ཅིག་ཁོ་སྐོར་ཡོང་དུས་དེ་ལ་ཅིག་མ་ཎི་ཅིག་འབྲི་གི་རྒྱུ་ནི་ཁོ་ལ་ཅིག་མ་ཎི་རང་འཁོར་རྒྱག་ན་རེད། རེད་རེད་རེད། དེ་ན་དེ་ད་འདྲ་ཡིན་ན་ད་ང་གཉིས་ཀྱི་སྤུ་གཏམ་འདུག་དེ། དེ་རེད་རེད། སྤུ་གི་དམ་པ་དེ་ག་ལེ་འཁོར་འདུག་ཤོར། ཡ་ཡ་ཡ། འདི་ཡང་དགེ་ཡག་མོ་ཞིག་ལས་ས། དེ་སྔོན་མ་དེ་2017ལོ་ལ་ལས་རྒྱུ་རེད། 2017ལོ་ལ་དེ་རེད་པེ་ཅིང་གི་ཆིང་ཧྭ་མཐོ་སློབ་ལ་སློབ་སྦྱོང་ལ་ད་ཟླ་བ་གཅིག་ལྷག་ཙམ་ང་ཚོ་ རྒན་ལགས་ཆིང་ཧྭ་སློབ་གྲྭ་གི་མ་སློབ་སྦྱོང་ཟླ་བ་གཅིག་ཟླ་བ་གཅིག་ལ། གཙོ་བོ་ལག་ཤེས་སྐོར་ལ་རེད། དེ་ལག་རྩལ་སྐོར་རེད། ཁོང་ཚོ་ག་ཅིག་ཚུར་ར་སློབ་ཁྲིད་བྱེད་ཀྱི་ལག་རྩལ་གྱི་སྐོར་རེད། ཕར་ར་མཚམས་རེ་ཅིག་ད་ཅིག་ང་གི་ཅིག་ལག་རྩལ་གྱི་ཁབ་སོ་ད་ཅི་ཚོ་རེད། ཅིག་ཤོག་གི་ཅིག་ལས་སྟངས་དེ་ཚོ་ཕར་བཤད། ལས་སྟངས་དེ་ཚོ་ཕར་བཤད། དེ་ང་ཚོ་དེ་རིང་སྤུན་བཞི་ཡོད། ངའི་ཕུ་བོ་དེ་ར་རྫ་མ་ལེན་མཁན་དེ་དང་། ད་ངའི་སྤུན་ཆུང་ང་གཉིས་ང་ཚོ་བཞི་ཡོད། དེ་ནས་ང་ཚོ་མི་སྣ་ཟླ་བ་གཅིག་ཙམ་ལ་སློབ་སྦྱོང་དེ་ད་ཨེ་རེད་འདྲ་ན་ཅིག་ཟླ་བ་གཅིག་གི་སློབ་སྦྱོང་གི་མཇུག་ལ། ད་ཅིག་སློབ་སྟོན་ལ་ཁྱེར་གི། འབྲས་བུ་གཅིག་བསྟན་དགོས་རེད། འབྲས་བུ་གཅིག་ལ་ད་མི་རེ་རེ་གི་ལས་ཀ་སྣེ་མོ་གསུམ་རེ་དགོས་རེད། ཨོ། མི་གཅིག་གི་ལས་ཀ་སྣེ་གསུམ། ལས་ཀ་སྣེ་གསུམ། ཡ། ཅིག་ད་ཟླ་བ་གཅིག་གི་མཇུག་འབྲས་ལ་ད་སློབ་སྟོན་ལག་ཁྱེར་ཆུང་ཆུང་ཅིག་སྤྲད་ཡ་འདུག་དེ་ཡིན་དུས་དེ་ལ་ཅིག་དེ་སྤྲད་དང་མི་སྤྲད་ཅིག་ད་ལས་ཀ་སྣེ་མོ་གསུམ་དེ་ལ་ལྟ་དགོས་ལ་རེད། དེ་ནས་གཅིག་ག་རེ་རེད་དགོས་ཟེར་ན་གཅིག་ང་གི་དེ་ཙ། གསར་གཏོད་ཀྱི་རང་བཞིན་ནི། གཅིག་ལ་གཅིག་སློབ་གྲྭ་གི་ད་ཁོར་ཡུག་གི་མཚོན་བྱེད་དང་། ད་དེ་གཅིག་ཕལ་ཆེར་མི་རིགས་དེ་གི་ལས་ནས་ས་ད་ས་མི་རིགས་རང་གི་གཅིག་ད་མཚོན་བྱེད་འདྲ་ད་མཚོན་བྱེད་སྣེ་མོ་གཉིས་རེད་ཟེར་དགོས་ལ་རེད། གཅིག་ཙེག་དེ་རེད། ཙེག་སྔ་མོ་གི་གཅིག་རང་རང་གི་ལག་རྩལ་སྣེ་མོ་ག་རེ་བཟོ་མཁན་ཡིན་ན་གཅིག་དེ་གི་སྔ་ཚེ་གི་བཟོ་སྟངས་གཅིག་ད་དེ་འདྲའི་གསུམ་བཟོ་དགོས་ཟེར་ཚེ་དེ་ནི་ང་གི་གཅིག་ལ་ཤོག་གཅིག་བཟོས། ང་ཚེ་ཡིག་ཆ་ད་གཅིག་གི་བཟོ་སྟངས་ ཤོག་གུ་ཇི་མ་ཇི་བཞིན་ཇི་མ་ཇི་བཞིན་གཅིག་བཟོས། དེ་ནས་གཅིག་ལ་བལྟས་ཚེ་ཨེ་རེད། ངོ་མ་ད་ང་ཚོ་ལ་བོད་ལ་མེ་འཁོར་ཡོད་ཡོད་རེད། དེ་ནི་གཅིག་བལྟས་ཚེ་ང་རང་གི་གཅིག་ས་ལ་རི་མོ་འདྲ་བལྟས་ཚེ་འཐེན། གཅིག་ད་མ་ཎི་རེ་བྲིས། ད་དེ་འདྲའི་འདྲ་བལྟས་ཚེ་གཅིག་བལྟས་ཚེ་མེ་འཁོར་ནང་ནས་བལྟས་ཚེ་མ་འདྲ་ལེན་གི་གསར་གཏོད་ཀྱི་རང་བཞིན་འདྲ་ཆགས། དེ་ནས་གཅིག་ལ་གཅིག་གླུ་གཅིག་བྲིས། གླུ་གཅིག་དེ་གླུ་དེ་ལ་ད་དེ་རེད། དེ་འདྲ་ན་ཅིག་ད་གླུ་ཡར་གཏོང་ཡོང་དུས་དེ་ལ་ཅིག་སློབ་གྲྭ་ནང་གི་ཅིག་ཁོར་ཡུག་མཚོན་བྱེད་དེ་ཚོ་མཚོན་གི་ཡོད་རེད། ད་ཁོ་རང་ཚོ་ལ་ཅིག་ཁ་བཏགས་རིགས་ལ་ཅིག་ཅིག་འདུག་དེ་ད་ཅིག་སྒེའུ་ཁུང་འདྲ་བོ་འདྲ། དེ་སྒེའུ་ཁུང་བས་དེ་ཟུར་ལོ་ཟུར་ལོ་ལ་ཅིག་རྡོ་དང་དེ་ཚོ་གི་རི་མོ་ལས་བས་ལས་ལ་དེ་འདྲ་ཕུར་མ་དེ་ཅིག་དང་། ད་རི་མོ་ལ་བལྟས་ན་ཅིག་དེ་བོད་རིགས་ཀྱི་བཟོས་ཡོང་ལ་ས་རེད་བསམ་བསམ་ཅིག་རི་མོ་ལ་ལྟ་ཡོང་དུས་དེ་ལ་ཅིག་སློབ་གྲྭ་མཚོན་བྱེད་ཅིག་ལ་ལྟ་དགོས་ན་ཅིག་ཁོ་ཚོར་ཁོ་རང་ཚོ་ཁ་བཏགས་ད་སྣེ་མོ་ལྔ་དྲུག་ཅིག་འདུག་ཁ་བཏགས་གཅིག་ལ་ཅིག་སྒེའུ་ཁུང་འདྲ་བོ་འདྲ་འདུག་དེ་ཅིག་ང་གི་སྒེའུ་ཁུང་བས་ད་ཅིག་དེའི་ནང་ནས་དཔེ་ཆ་གི་ན་ད་གླུ་དེ་གཏོང་ཡོང་དུས་དེ་ལ་ཅིག་ད་དེ་ལ་ཅིག་རྒྱུ་མཚན་མང་པོ་འདྲ། དེ་རེད། ཨོ་གླིང་ཆ་ཡིན་འདྲ་ད་དེ་འདྲའི་ཅིག་རེད་རེད་རེད། དེ་ཁོ་ཚོ་དགའ་བསུ་ཐོབ་སོང་། དེ་ནས་གཞུག་ནས་ད་ང་ཚོ་ཟླ་བ་གཅིག་གི་གཞུག་ནས་ཡར་ཡོང་རེད། དེ་ནས་རྗེས་ནས་ཡང་མར་སོང་རེད། དེ་སློབ་སྟོན་ལག་ཁྱེར་གྱི་རྗེས་ལ་སོང་རེད། ད་དེ་རིང་ད་ ད་ཁོ་རང་ཚོ་ཅིག་སློབ་སྟོན་ལག་ཁྱེར་ཅིག་སྤྲད། ད་ཁྱོད་ཀྱིས་ཅིག་གྲུབ་འབྲས་ཀྱི་ལས་ཀ་སྣེ་མོ་གསུམ་དེ་ད་ལེགས་འགྲུབ་བྱུང་སོང་ཟེར། ད་དེ་འདྲའི་ཅིག་རེད་རེད་རེད། ཨོ་ཆིང་ཧྭ་སློབ་གྲྭ་ཆེན་མོ་ཟེར་རེད་འདུག་ག་ཀྲུང་གོ་གི་ད་གཟུགས་མེད་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་གི་སྦྱོང་བརྡར་གི་འཛིན་རིམ་དེ་འདྲ་རེད་འདུག་ག་དེ་རེད་གི། ཡ་དེའི་ནང་ནས་ལ། བཀྲ་ཤིས་བདེ་ལེགས་ཟེར། ད་ཆིང་ཧྭ་གི་སློབ་མ་ཡིན་ཟེར་གོ། རེད་རེད་རེད། ལགས་སོ་ལགས་སོ་ལགས་སོ། ཨོ་ཀེ། ད་ལྟ་ཡི་ད་རྒན་ལགས་ཀྱི་ད་ཅི་ཡིན་ན་ང་ཚོ་ཤོག་གི་འདི་གི་འདི་མ་འོངས་པ་གི་འཕེལ་རྒྱས་གཏོང་ཤུགས་ཟེར་གི་ན་ཡིན་ད་རྒན་ལགས་ཀྱི་མ་འོངས་པའི་གི་ཅི་རེ་བ་ན་དེ་ན་ཆེ་ཤོས་ན་ག་འདྲ་ཅིག་ཡོད་ན་གི། ད་སྤྱིར་བཏང་ད་ང་ཚོ་ཅིག་ཨ་འཇུ་ཆོས་བཀྲ་ཤིས་ཟེར་ན་ད་ཅིག་དེའི་སྒང་ནས་ཤོག་གི་དེ་ད་དར་ཡོང་དུས་དེ་ལ་ད་ཅིག་ཤོག་བཟོ་དུས་དེར་ད་སྤྱི་ཚོགས་དང་ཚ་མི་ཚུགས་མི་ཚུགས་མར་རྒྱས་ཡོང་དུས་དེ་ལ་དར་གོས་མང་པོ་ཅིག་འཁྲུག་ཡོང་ནས་ད་ཅིག་ཁོ་རེ་ཚ་ཤོག་ཅིག་དར་སྤེལ་དང་ཅིག་མི་ལ་བཙོང་ཡ་དང་ང་རང་ཉིད་འཚོ་བ་སྐྱོལ་ཡ་དང་དེ་འདྲའི་ཅིག་མི་ཚོགས་ཁ་ཤས་ནི་ཡག་པོ་རེད་ཤོག་ཟེར། ཁ་ཤས་ཅིག་ནི་དེ་ཚ་ཤི་བསྡད་ལེ་ན་ཤི་བསྡད་ན་ཕར་ཉར་བསྡད་ནི་འདྲ། ཅིག་ཁ་ཤས་དེ་ཚ་དེ་ཚ་འདྲ་བཟོ་དེ་ནི་ཕལ་ཆེར། སྤྱིར་བཏང་ད་ནམ་རྒྱུན་འཚོ་འཁྲུག་ལ་ཕར་བསྡད་བསྡད་འདྲ། ད་དར་གོས་མང་པོ་ཅིག་འཁྲུག་ནས་ཚེམ་དེ་དེ་ལ་ཅིག་ད་ཨ་མྱེས་ནི་པཱ་ལགས་ནི་ང་ནི་ས་ཚེམ་དེ་ད་ང་ལ་ལ་ཐོང་ཡོད། རེད་རེད་རེད། ང་མགོ་ལ་ལྷུང་ཡོད། ལས་འགན་ལྗིད་པོ་རེད་བ། ལས་འགན། ད་དེ་ཡིན་དེ་ད་ང་གི་བསམ་དེ་ད་ཅིག་ཤོག་གི་བཟོ་སྟངས་དེར་ཅིག་དར་གོས་མང་པོ་འཁྲུག་ནས་ལས་ཡོང་དེ་ད་ད་སྔ་མ་ད་ང་གི་མཚམས་བཞག་ཀྱང་ན་ད་དེ་ལས་ཡོང་རྒྱུ་མ་རེད་བསམ། དེ་ནས་སྤྱིར་བཏང་ཤོག་གི་བཟོ་རྩལ་དེ་འདྲ་ཁ་ན་བོད་མི་རིགས་ཀྱི་ཅིག་རིག་གཞུང་གི་ཆ་ཤས་ཀྱི་ཟུར་ཙམ་ཅིག་ཡིན་དུས་དེ་ལ་ཅིག་ང་རང་ཉིད་བོད་ཅིག་རེད་ཟེར། དེ་མི་རིགས་ཅིག་གི་ཅིག་ལག་རྩལ་ཅིག་རེད། དེ་ཅིག་མུ་མཐུད་ནས་ཅིག་རྒྱུན་འཛིན་བྱེད་ཡག་གི་ཅིག་ང་རང་ཉིད་ལ་ཅིག་འགན་འདྲ་བོ་ཡོད་རེད། མ་འོངས་པ་ལ་ཅིག་གང་ཐུབ་ཐུབ་ཅིག་ཤོག་གི་ཅིག་བཟོ། དེ་ནས་ཤོག་བཟོ་བསམ་གི་འདོད་པ་ཡོད་ཉིད་ཟེར་རེད། དེ་རེད། ད་ཅིག་ཤོག་བཟོ་སྟངས་སྦྱང་བསམ་མི་དེ་འདྲའི་ཅིག་ཡོད་ན་ཡང་དེ་ཚོ་ལ་ཡག་པོ་ཅིག་བསླབ། དེ་ནས་རྗེས་མ་འདྲ་ཡིན་ན་ཅིག་ད་བོད་ཤོག་ཟེར་ཡ་དེ་ནས་ཅིག་ཨོ་ད་དམིགས་བསལ་དང་ཁྱད་ཆོས་ཅིག་ཨོ་རེད་དེ་ཡིན་བསམ་བསམ་ན་ད་ཅིག་ མི་ཚང་མ་ཧ་གོ་ཡ་ཞིག་མི་ཚང་མ་གི་ཧ་གོ་ཡ་དང་ཅིག་རེད་རེད་རེད། ད་གང་ལྟར་ས་གི་ཤོག་གི་བཟོ་བསམ་ན་ད་ལབ་དགོས་ཅིག་ད་ང་གི་ཤོག་ཅིག་ད་བཟོ་ཤེས་ནས་ད་བར་དུ་ནི་ཅིག་སློབ་མ་འདྲ་ཟེར་དགོས་ན་ཅིག་ད་དཔེ་ཆ་རེ་བཞག་ན་མང་པོ་ཡོད་བཟོ་དགོས་ན་ཡང་མང་པོ་མི་འདུག་ད་མང་པོ་མི་འདུག་ཟེར་གི་ན་མང་པོ་རེད་འདུག་ད་ལྟ་ཁྱེད་རེ་དྲ་ལམ་བརྒྱུད་ནས་དཔེ་སྟབས་བདེ་རེད། ཨོ་དེ་དྲ་ཐོག་ནས། དྲ་ཐོག་ནས། ཡ། དེ་ནས་ཁ་ཤས་ཀྱིས་ཅིག་དྲ་ལམ་བརྒྱུད་ནས་ད་ང་ཁྱོད་རང་ས་ལ་ཅིག་ཤོག་གུ་བཟོ་ལ་ཡོང་དགོས་ཟེར་ཡ་དེ་ཅིག་ནང་སྟབས་བདེ་ལས་ཟེར་གང་འདྲ་རེད། དེ་འདྲའི་ཅིག་ལ་ཡང་དུས་ཚོད་ཅིག་བརྟན་པོ་འདྲ་བཟོ། དེ་ཁ་ཤས་ལ་ཅིག་ང་གི་ཤོག་གུ་བཟོ་སྟངས་དེ་དང་པོ་ཉིད་ནས་རི་ལ་འགྲོ་ནས་ཤོག་གུ་བཟོ་བྱེད་ཀྱི་རྒྱུ་ཆ་དེ་ཚོ་ཚུར་བསྒྲུབས་ནས་ཤོག་གུ་བཟོས་མ་ཚར་བར་ད་གོ་རིམ་གྱི་ཅིག་ཚང་མ་ཁ་གི་བཤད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 ་ད་བརྙན་བླངས་བཞག་ལེ་ཡོད་རེད་ལེ། ད་དེ་ཚོ་ཁོང་ཚོ་ལ་བཏང་། ང་རང་ཉིད་ཀྱི་ཅིག་སྐད་འཕྲིན་སྒང་ལ་བཞག་དེ་འདྲའི་ཡིན་དེ་ད་དེ་ད་ལྟ་ཨ་རིའི་བརྙན་འཕྲིན་ཁང་དེ་ཚོ་ནང་ནས་དེ་ཚེ་དེ་ཚེ་ང་དེ་ཚོ་འདྲ་བའི་ཡོད་རེད། དེ་འདི་ད་ལ་ཕལ་ཆེར་ཅིག་ཤོག་གུ་ལ་དེའི་ཚེ་དོ་སྣང་ཡོང་མཁན་དེ་ཚོ་ལ་ཅིག་ཇེ་མང་ཇེ་མང་ཁ་ཤས་ཡ། དེ་ཁ་ཤས་ཀྱི་སྤྱི་ཚོགས་དང་དེ་ཚེ་མ་ཤེས་ལེ་ཡོང་ན་དེ་དྲ་དོན་བཏང་ན་ཨོ་ད་དེ་ཡིན་འདུག་བསམ་བསམ་འདྲ། ཅིག་ཁོ་ཤོག་གུ་བཟོ་ཤེས་ལ་ཁ་རེ་དོ་ན་ཨོ་ད་བཟོ་ཤེས་སོང་ནས་འདྲ། ཁོས་བཟོ་སོང་ནས་དམིགས་ཡུལ་ཅིག་ཡོང་ན་ཁོ་ལ་བག་ཆགས་སླེབས་དེ་འདྲ། དེ་ནས་བཟོ་བཞིན་པ་ཅིག་ཡིན་ན་དེ་ལ་རོགས་སྐྱོར་ཕུལ་དེ་འདྲ། ད་གང་ལྟར་ཅིག་ང་རང་ཉིད་ཀྱི་ཅིག་ཤོག་གུ་བཟོ་ས་ཀྱི་སྐོར་མར་བཤད་བཞག་ལེ་གི་སྐད་ཆ་ལ་དོ་སྣང་བྱས་ནས་ལག་ལེན་དེ་ཚེ་དེ་ཚེ་གཏོད་བཞག་ལེ་ཡིན་ནི། ད་བཤད་ཆེ་ན་ཚང་མ་ང་སློབ་མ་རེད་ཟེར་ནས། རེད་རེད་རེད་རེད། དྲ་ལམ་དེ་རེད་ཡ། དྲ་ལམ་ནས་ཡིན་ན་འདྲ་ད་དངོས། དེ་རེད། སང་རྗེས་ནས་ཟེར་ར། དངོས་རྒྱུ་གང་འདྲ་ནས་སློབ་མ་དེ་ལ་མང་པོ་ཡོད་ར། དེ་རེད། དངོས་སུ་སློབ་མ་ཡོད་རེད། བརྒྱུད་པའི་སློབ་མ་ཡོད་རེད། དེ་མང་པོ་ཡོད་རེད། རེད་རེད། ད་ཡིག་གཟུགས་ལ་དོ་སྣང་བྱེད་འོ་དེ་ཡི་གེ་བྲི་ས་དེ་ཡང་ད་བོད་ཡིག་དེ་བྲི་ས་དེ་ཡག་ཤོས་དེ་བོད་ཤོག་དེ་ཡིན་གྱི་རེད། དེ་རེད། གྲངས་བསམ་གི་འདུག་ཅི་རེད་ཟེར་གྱི་ན། ང་ཚོ་ནི་སྔོན་མ་ནས་ལ་ད་དེ་གི་བྱིན་རླབས་ཟེར་གི་ན་ཡང་འདྲ་དེ་གི་ལས་འཕྲོ་ན་དེ་ཡོད་ཀྱི་རེད་དྲན་གི་འདུག་ཡིན་ན་ང་ཚོ་གི་རེ་བ་ཡིན་ན་ད་མ་འོངས་པ་ལ་བོད་ཤོག་གི་ཐོག་ལ་ཡི་གེ་བྲི་མཁན་དེ་ད་ཇེ་མང་ཇེ་མང་དུ་འགྲོ་ཐུབ་ཀྱི་རེ་བ་ཡོད་ལ། ཡོད་ལ་གི་ད་དགོངས་པ་བཟང་པོ་ཟེར་ན་བསམ་བློ་ཡག་པོ་དེ་ཚོ་ལ་ད་འབྲས་བུ་ཕན་ཐོགས་ཀྱི་རེ་བ་ཡོད་གི་ལ། ཡིད་ཆེས་གི།